ཨ་རི་རླུང་འཕྲིན་ཁང་གི་དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ང་ཚོའི་དཔེ་ཀློག་གི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་བ་བསྟན་འཛིན་དབང་འདུས་ཡིན། ད་རེས་ཀྱི་ང་ཚོའི་དཔེ་ཀློག་གི་ལེ་ཚན་འདིའི་ནང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་ཁྲོད་ནས་ལོ་ན་ཆུང་ཤོས་ཡིན་པ་མ་ལ་ལ་ཡིས་བརྩམས་གནང་བའི་མ་ལ་ལ་ང་ཡིན་ཞེས་པའི་དེབ་འདིའི་སྐོར་ལ་བོད་བསྒྱུར་གནང་མཁན་བསྟན་འཛིན་བསྟན་སྐྱོང་ལགས་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། བསྟན་འཛིན་བསྟན་སྐྱོང་ལགས། ཐོག་མ་དེ་ལ་ང་ཚོའི་གི་དཔེ་ཀློག་ལེ་ཚན་ནང་ཕེབས་པ་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་གི་ཡོད། དང་ཐོག་དེ་ད་དེབ་ནང་ལོགས་ལ་བགྲོ་གླེང་མ་ཞུ་བའི་གོང་དུ་མ་ལ་ལ་ལབ་ན་སུ་རེད། ཁྱེད་རང་གི་བསམ་བློ་ལ་ཡང་མ་ལ་ལ་ལབ་དེ་མི་སྣ་དེ་ག་འདྲ་ཞིག་ལ་ཨ་ནི་རེད་བསམ་གི་འདུག་ད་ལྟ་མ་ལ་ལ་ཞུ་བའི་མོ་རང་ཅིག་ང་རང་མར་ལྟ་དུས་ཙམ་པ་ལ་ཡ། བུད་མེད་དང་དམིགས་བསལ་ད་བྱིས་པའི་སྤྱི་དང་ད་ནང་བཞིན་གྱི་དམིགས་བསལ་གྱི་ནི་བུད་མེད་ཀྱི་ཐོབ་ཐང་ཐོག་ལ་ཡ་འཐབ་རྩོད་གནང་མཁན་གྱི་ཅིག་གི་མི་སྣ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་དུས་ཚོད་ལ་ཡིན་ན་ཅིག་ཧ་ཅང་གི་ནུས་པ་ཆེན་པོའི་གི་ནུས་པ་ལྡན་པའི་གི་འཐབ་རྩོད་པ་ཅིག་རེད། མོ་རང་གི་ལོ་རྒྱུས་ལ་བལྟས་པ་ཡིན་ན་མོ་རང་ཨ་ནི་འཚར་ལོངས་བྱུང་ས་དང་ཨ་ནི་མོ་རང་གི་ནང་འདི་ད་ལྟ་པ་ཀི་སི་ཐན་གྱི་ད་ལྟ་ནུབ་བྱང་ས་ཁུལ་ད་ལྟ་སོ་ཨད་ཝེ་ལི་ཟེར་ཡ་འདི་འདི་རེད་ཤག་ཨ་ནི་འདི་སྐབས་དེ་དུས་ད་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན། སོ་ཨད་ཝེ་ལི་དེ་ནི་ཨབ་གྷ་ནི་སི་ཐན་དང་ཅིག་ས་འབྲེལ་ཡིན་དུས་ཙམ་པ་ལ། བར་སྐབས་ཅིག་ན་ནི་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཅིག་ཏཱ་ལི་བན་རིང་ལུགས་ཀྱི་དྲག་སྤྱོད་རིང་ལུགས་དེ་ཤུགས་ཆེན་པོ་དར་དུས་ཙམ་པ། ཨ་ནི་ག་ལེ་ག་ལེ་དེའི་ཤུགས་རྐྱེན་དེ་པ་ཀི་སི་ཐན་གྱི་ད་ལྟ་ནུབ་བྱང་ས་ཁུལ་སོ་ཨད་ཝེ་ལི་ལ་ཡང་ཤུགས་ཆེན་པོ་དར། དར་བ་མ་ཟད་ཨ་ནི་སྐབས་དེ་དུས་དྲག་སྤྱོད་རིང་ལུགས་པ་དེ་གས་དེ་ཡིན་ན། ཁོ་ཚོའི་ད་ལྟ་སོ་ཨད་ཝེ་ལི་ཁུལ་ལ་བསྡད་མཁན་མི་མང་ཚོའི་གི་ནི་འགྲོ་འཆག་ཉལ་འདུག་གི་སྤྱོད་ལམ་ཅི་རེད། ད་ག་ནང་བཞིན་དམིགས་བསལ་བུད་མེད་དང་ཨ་ནི་དམིགས་བུད་མེད་ཀྱི་ཤེས་ཡོན་ཐོག་ལ་ཁོ་རང་ཚོ་གི་དམ་དྲག་ཤུགས་ཆེན་པོ་ཞིག་བྱས་དུས་ཙམ་པ་ལ། ཨ་ནི་རང་བཞིན་གྱི་སྐབས་དེ་དུས་དམ་དྲག་དེ་ལ་ནི་མ་ལ་ལ་ཁོ་རང་ཡོད་པ་བྱས། མ་ལ་ལ་ཡ་ད་ག་ནང་བཞིན་མོ་ཁོ་རང་གི་པ་ཕ་ཡིན་ནའི་འདི་ཐོག་ལ་ལས་འགུལ་ཤུགས་ཆེན་པོ་སྤེལ་བསྡད་མཁན་ཅིག་ཡིན་དུས་ནི་ཁོ་རང་ཚོ་གཉིས་ཀྱི་མཉམ་རུབ་ཀྱི་ཐོག་ནས། དྲག་སྤྱོད་རིང་ལུགས་ལ་ངོ་རྒོལ་དང་ད་ག་ནང་བཞིན་འཛམ་བུ་གླིང་མི་མང་སྤྱི་ལ་ཁོ་རང་ཚོའི་གནས་སྟངས་དྲིལ་བསྒྲགས་དང་ད་ཁོ་རང་གི་བི་ལོག་བྲིས་ཡ་ལ་སོགས་པའི་རྩོམ་ཐོག་ནས་རྩོམ་དང་ད་ག་ནང་བཞིན་ཡིག་ངག་གཉིས་ཀྱི་ཐོག་ནས་འཛམ་བུ་གླིང་མི་མང་ལ་ཡ་ཅིག་གི་ཞུ་གཏུག་དང་གནས་སྟངས་འགྲེལ་བརྗོད་རྒྱག་དུས་ཙམ་པ་ལ་འདི་ལ་ཡ་ཏཱ་ལི་བན་རིང་ལུགས་ཁོ་རང་ཚོས་མ་དགའ་བ་བྱས། ཨ་ནི་ཕྱི་ལོ་2012་ལོ་ལ་ཕལ་ཆེར་མོ་རང་ལ་ནི་སྐབས་དེ་དུས་ཅིག་གི་ཁོ་རང་མོ་རང་སློབ་གྲྭ་ནས་ལོག་བསྡད་པའི་སྐབས་ལ་དྲག་སྤྱོད་པ་ཁ་ཤས་ཅིག་གིས་མོ་ཊ་ལ་འཛུལ་བྱས་ད་ང་ཚོ་གི་point blank ལབ་ར་ཁ་ཐུག་ཁོ་རང་ཅིག་གི་མེ་མདའ་གསུམ་བརྒྱབ་བྱས་མོ་རང་ལ་ད་རྨས་སྐྱོན་ཚབས་ཆེན་པོ་ཞེ་པོ་ཅིག་ཕོག་ད་ནང་བཞིན་མོ་གི་གྲོགས་མོ་གཉིས་ལ་ཡང་རྨས་སྐྱོན་ཕོག་བྱས་འཛམ་བུ་གླིང་ནང་ལོགས་ལ་ཅིག་གི་ཁ་སོ་ར་གནས་ཚུལ་ཛ་དྲག་པོ་དང་headline་ཆེན་པོ་ཅིག་བྱུང་དུས་ཙམ་པ་ལ་ནི་རང་བཞིན་གྱི་འཛམ་བུ་གླིང་མི་མང་གི་དོ་སྣང་བྱེད་ཡ་དང་། འདིའི་གཞུག་གུ་ནི་ད་ནང་བཞིན་མོ་རང་ཕར་བིར་མིང་གམ་ལ་དབྱིན་ཡུལ་ལ་སྨན་ཁང་ལ་ཁྲིད། ཁྲིད་པ་མ་ཟད་ནི་རྗེས་ལ་འཛམ་བུ་གླིང་གི་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་དུས་ཙམ་པ་ལ་ཕྱི་ལོ་2013་ལོ་ལ་མོ་རང་ནོ་བེལ་ཞི་བདེའི་གཟེངས་རྟགས་ལ་ཡང་མིང་འདོན་བྱུང་ཤག་ཡིན་ནའི་འདི་ལོ་དེ་ཐོབ་ཡོད་ས་མ་རེད། རྗེས་ལ་ནི་2014་ལོ་ལ་ནི་མོ་རང་བྱས་ད་ནང་བཞིན་མཉམ་མོ་དང་མཉམ་དུ་ད་ལྟ་རྒྱ་གར་ནང་ལོགས་ཀྱི་བུད་མེད་ཡང་བུད་མེད་ཟེར་ཕྲུ་གུའི་ཐོབ་ཐང་ལ་ཡང་ཕྱག་ལས་གནང་བསྡད་མཁན་ཀེ་ལཱཤ་སཏ་ཐར་ཐི་ཡ་ཁོ་རང་མཉམ་དུ་ནི་ཅིག་ཟུང་འབྲེལ་ཐོག་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་བྱས་ད་ལྟའི་ཆ་ལ་ཡིན་ན་མོ་རང་ལས་འགུལ་དམིགས་བསལ་ཤེས་ཡོན་སྤྱི་དང་ད་ག་ནང་བཞིན་དམིགས་བསལ་བུད་མེད་ཀྱི་ཤེས་ཡོན་ཐོག་ལ་ཡང་ཕྱག་ལས་ཤུགས་ཆེན་པོ་གནང་མཁན་གྱི་ལས་འགུལ་བ་ཅིག་ངས་འདུག་ཅིག་ངོས་འཛིན་ཞུ་ཡོད། ལགས་སེ། ད་ལྟ་གོང་དུ་བསྟན་སྐྱོང་ལགས་ཀྱིས་གསུངས་གནང་སོང་། 2012་ལོ་ལ་ད་མོ་རང་ལ་མེ་མདའ་ཅིག་དེ་འདྲ་ཅིག་ཐེབས་པའི་རྐྱེན་བྱས་ནས་ནི་འཛམ་གླིང་ནང་ལོགས་སྐད་གྲགས་ཆགས་ཡ་ད་དེ་འདྲ་ཅིག་གསུངས་གནང་སོང་། དེ་ཡིན་དུས་ད་མེ་མདའ་དེ་ཐེབས་པའི་རྒྱུ་རྐྱེན་ལ་བརྟེན་ནས་ད་ལྟའི་ཆ་ལ་ད་པ་ཀི་སི་ཐན་ནང་ལོགས་ལ་ནི་འགྱུར་བ་འདྲ་ཅིག་ག་རེ་འདྲ་ཞིག་ཐེབས་ཡོད་ན། སྤྱིར་བཏང་ཆ་ན་འདི་རེད། ད་ང་ཚོས་འདི་ཟེར་དགོས་རེད་བསམ་འདུག་པ་ཀི་སི་ཐན་ད་མོ་རང་གི་ས་ཆ་མོ་རང་གི་དོན་རྐྱེན་ཆགས་ས་འདི་ད་ལྟ་པ་ཀི་སི་ཐན་གྱི་ད་ལྟ་ནུབ་བྱང་ས་ཁུལ་ད་སོ་ཨད་ཝེ་ལི་རེད། བྱས་ཙང་པ་ཀི་སི་ཐན་སྤྱི་ཡོངས་ལ་ཆ་བཞག་པ་ཡིན་ན་ཡང་ཁོ་རྒྱལ་ཁབ་ཆེན་པོ་ཡིན་དུས་ཙམ་པ་ལ་འདི་ནང་ལོགས་ལ་ཁོ་རང་ཚོའི་རྩ་ཁྲིམས་ནང་ལོགས་ལ་ཡང་བུད་མེད་མ་ཟད་སྤྱིར་བཏང་ནས་ཕྲུ་གུ་ཚང་མ་ལ་ཡང་གཞི་རྩའི་གི་ཤེས་ཡོན་གྱི་ཐོབ་ཐང་ཡོད་པ་དེ་ཁོ་ཚོའི་རྩ་ཁྲིམས་ནང་ལ་གསལ་ཡོད་རེད། ཡིན་ན་ཡང་ད་ཁོ་ཚོའི་ད་ལྟ་ཁོ་རང་མོ་རང་འཚར་ལོངས་བྱུང་སའི་ས་ཆ་དེ་ཡིན་ན་སོ་ཨད་ཝེ་ལི་ཟེར་བྱས། དེ་མཐའ་མཚམས་ས་ཁུལ་ཆགས་དུས་ཙམ་པ་ལ་འདི་ལ་ཡང་ནི་ང་ཚོ་གཞུང་གི་ཤུགས་རྐྱེན་ཞེ་དྲག་མེད་པ་བྱས། བར་སྐབས་ཅིག་ནས་ཏཱ་ལི་བན་གྱི་ཤུགས་རྐྱེན་འདི་སླེབས་དུས་ཙམ་པ་ལ་དཀའ་ངལ་ཞིག་འཕྲད་པ་བྱས། ཡིན་ནའི་དེང་སང་ནི་མོ་རང་ལ་མེ་མདའ་འཁེལ་ཚར་བའི་གཞུག་གུ་ཨ་ནི་འཛམ་བུ་གླིང་གི་ཤུགས་རྐྱེན་དང་ད་ལྟ་འཛམ་བུ་གླིང་གི་གནོན་ཤུགས་དང་འདི་གས་དེ་བྱས་ནས་ད་ལྟའི་ཆ་ལ་ཡིན་ན་སོ་ཨད་ཝེ་ལི་ཡིན་ནའི་འདི་དྲག་སྤྱོད་པ་འདི་ཚོ་མེད་པ་ཆགས་རིམ་པས་རིམ་པས་ཕྱིན། ད་ལྟའི་ཆ་ལ་གནས་སྟངས་ག་ལ་གང་འཚམ་ཡག་པོ་ཡོད་ས་རེད། ད་བུད་མེད་ཤེས་ཡོན་དང་འདི་ཚོ་ཐོག་ནས་ཅིག་སྒྲིག་འཛུགས་ཅིག་ཐོག་ནས་ཁ་ཐོག་གནོན་ཤུགས་སྤྲད་མཁན་དེ་འདྲ་མེད་པ་བྱས། ཡིན་ན་ཡང་རིག་གཞུང་གི་ཆ་ནས་ཁོ་རང་ཚོ་ཡང་མང་པོ་ཅིག་གིས་ཤ་རི་ཡ་གི་ལོ་ཟེར་ཅིག་ཁ་ཆེ་ཆོས་ཀྱི་ཁྲིམས་འདི་ལག་ལེན་བྱེད་མཁན་ཡིན་དུས་ཙམ་པ་ཡང་སྐབས་རེ་སྐབས་རེ་ཡང་བུད་མེད་ལ་ཡང་ཅིག་སྤྱི་ཚོགས་ཀྱི་ལྟ་སྟངས་ཀྱི་ཐོག་ནས་ཡང་དེ་དམ་དྲག་དེ་འདྲས་བྱེད་ས་ཡོད་ས་རེད། ཡང་སྤྱི་ཡོངས་ཀྱི་ཆ་ནས་དེ་འདྲས་ད་ལྟ་ག་ལ་གང་འཚམ་གུ་ཡངས་པོ་ཆགས་ཡོད་པ་འདྲ་བོ་ཞིག་མཐོང་གི་འདུག་ངས་འདུག་ལགས་སེ། ད་སྤྱིར་བཏང་ཞུས་པ་ཡིན་ན་ད་ བསྟན་སྐྱོང་ལགས་ར་ཆ་མཚོན་པ་ཡིན་ན་ད་དེབ་ག་རེ་བསྒྱུར་བསྒྱུར་ར་རེད་དེ། ཡིན་པ་ཡིན་ན་ད་ད་རེས་ཀྱི་མ་ལ་ལ་ཡི་ཁོ་རང་གིས་བརྩམས་གནང་བའི་དེབ་དེ་བསྒྱུར་དགོས་ཡ་གི་དགོས་པ་རྒྱུ་མཚན་གཙོ་བོ་ར་ཅིག་ག་རེ་ཆགས་ཀྱི་ཡོད་ན། ཡང་དེ་ལ་བསྒྱུར་བའི་སྐབས་སུ་སྒྱུར་ཐབས་འདྲ་བོ་དེ་ག་རེ་འདྲ་བོ་ཅིག་བེད་སྤྱོད་བྱས་ཡོད་ན་དེ་ཅིག་གསུངས། ད་བསྒྱུར་བའི་དམིགས་ཡུལ་ཟེར་དེ་སྤྱིར་བཏང་འདི་ར་ཞིག་ཁེལ་སོང་། སྔོན་མ་ང་ཕར་ཝཱ་ར་ཎ་སི་མཐོ་རིམ་སློབ་གཉེར་ཁང་ལ་ཡ་སློབ་སྦྱོང་བྱེད་པའི་སྐབས་ལ་བར་སྐབས་ཅིག་ནས་ང་དེ་བསྒྱུར་ལ་དེ་དབྱིངས་འདྲ་བོ་ཅིག་སླེབས་སོང་། ཨ་ནི་སྐབས་དེ་དུས་ངས་ཅིག་ཁོང་ཚོ་སྐུ་མདུན་གཙོ་བོ་གྱུར་བའི་ནང་མི་སྣ་ཆེ་ཁག་གི་གསུང་དེ་འདྲའི་པྲོ་ཝརབ་ཆུང་ཆུང་དེ་འདྲའི་ངས་མར་ཏོག་ཙམ་བསྒྱུར་གྱི་ཡོད། སྐབས་དེ་དུས་ད་ནི་ངས་མོའི་གི་སྐབས་དེ་དུས་ལོ་རྒྱུས་དེ་ཐོན་པ་སོང་ཙང་ངས་སྐབས་དེ་དུས་ཀློག་ཡ་བྱུང་། ཀློག་པའི་སྐབས་སུ་རང་བཞིན་གྱིས་མོའི་གི་ད་ག་ལབ་དགོས་རེད། ལས་འགུལ་སྤེལ་སྟངས་རེད། ད་ནང་བཞིན་དཀའ་ངལ་མྱངས་སྟངས་དེ་ཚོ་ལ་བརྟེན་ནས་ཅིག་སེམས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ཡ་ཅིག་ང་རང་ཚོའི་གནས་སྟངས་ལ་དཔེ་ཡང་འབྲེལ་བ་ཤུགས་ཆེན་པོ་ཆགས་ཏེ་སེམས་འགུལ་ཤུགས་ཆེན་ཐེབས་དུས། ཨ་ནི་ངས་ཀྱི་ད་ལྟ་ད་མཉམ་དུ་ང་རང་བསྒྱུར་ཡ་གི་སྦྱོང་བརྡར་རུ་ཆགས་ཀྱི་རེད་བསམ་བྱས་བྱས་ང་ཡི་དེ་ད་འདུག་སེ་བསྒྱུར་བ་ཅིག་རེད། ཨ་ནི་མཉམ་དུ་ད་ཐབས་ལམ་ཟེར་བ་ཡིན་ན་ངས་ད་ལྟ་བསྒྱུར་བའི་སྐབས་སུ་ད་ལྟ་ང་ཚོ་དགྲ་བཅོམ་བམ་པོ་གཉིས་པའི་སྐབས་ལ་ནང་ལོགས་ལ་དང་པོ་བསྒྱུར་བའི་སྐབས་ལ་དེ་ཅིག་གསུངས་ཡོད་རེད། ད་ལྟ་ཅིག་དོན་གྱི་ཆ་དེ་ཡོད་པ་བྱས་མཉམ་དུ་ཡང་ཕར་བསྒྱུར་བའི་སྐབས་སུ་ཡང་སྙན་ཆ་དེ་ཡོད་པ་དེ་གལ་ཆེན་པོ་བརྩི་དགོས་རེད་ཟེར་གསུངས་ཡོད་དུས། ད་ང་རང་གི་ལྟ་སྟངས་དེ་བལྟས་པ་ཡིན་ན་ཡང་དེ་ཚོ་གཉིས་ཀ་ཕྱོགས་འགྱུར་གཅིག་ལ་ཡོང་བ་བྱུང་ན་ད་ཡག་ཤོས་རེད་དེ། ཡིན་ནའི་མཚམས་མཚམས་དེ་ཁག་པོ་ཆགས་ཡོད་རེད། བྱས་ཙང་ངའི་མང་ནམ་རྒྱུན་འདུག་སེ་མར་ལྟ་དུས་ཙམ་པ་ལ་ལྟ་གྲུབ་དང་གཞུང་ལུགས་ཁག་མར་བསྒྱུར་བའི་སྐབས་ཡིན་ན་ང་ཚོ་དོན་གཙོ་བོ་བྱས་དོན་ལ་གང་ཉེ་ཉེ་བྱས་ནས་ང་ཚོ་བསྒྱུར་ཡ་བྱས། ཡང་རྩོམ་རིག་དང་ད་ནང་བཞིན་སྒྱུ་རྩལ་རིགས་དང་དེ་འདྲའི་ཡིན་པ་ཡིན་ན་གང་ཐུབ་ཐུབ་ཅིག་བརྗོད་བདེ་བ་དེ་ལ་གཙོ་བོ་འཛིན་པ་དེ་གལ་ཆེན་པོ་རེད་ལྟ་བསྡད་ཀྱི་ཡོད། བྱས་ཙང་ངས་ད་ལྟ་འདི་ནང་ལ་བལྟས་པ་ཡིན་ན་གཙོ་ཆེ་བ་རེད་བ་འདི་ང་ཚོའི་ད་འདི་ལོ་རྒྱུས་དང་འབྲེལ་བ་ཆགས་ཡོད་དུས་ཙམ་པ་ལ་ངས་དོན་སྒྱུར་གཙོ་བོ་རུ་བྱས་བྱས་གང་བརྗོད་བདེ་བདེ་རུ་ཞིག་མར་ཀློག་པའི་སྐབས་ལ་བོད་པའི་ཀློག་པ་པོ་ཅིག་ཀློག་པ་ཡིན་ན་ཡང་ཁོ་བོད་ཡིག་ནང་ལ་བྲིས་པའི་རྣམ་པ་ཏོག་ཅིག་སྟོན་ཡ་ཆེད་དུ་ངས་ད་དོན་སྒྱུར་རུ་གཙོ་བོ་བྱས་ཡོད་དང་། ལགས་སེ། ད་ལྟ་རང་ནི་བསྟན་སྐྱོང་ལགས་ཀྱིས་གསུངས་གནང་སོང་། དེབ་དེ་ཐོག་མར་མཇལ་བའི་སྐབས་སུ་ད་ཀློག་པའི་བརྒྱུད་རིམ་འདིའི་ནང་ལོགས་ལ་ནི་སེམས་འགུལ་ཐེབས་ཡས་ཀྱི་ཡང་འདི་འདྲའི་དོན་རྐྱེན་དང་འདི་འདྲའི་ཅིག་བྱུང་སོང་། འདིའི་རྒྱུ་རྐྱེན་ལ་བརྟེན་ནས་ཡང་དེབ་དེ་བསྒྱུར་ཡིན་གསུངས་འདུག་དེ་ཡིན་དུས་ད་འདི་འདྲའི་གི་ཡང་ནི་སེམས་འགུལ་ཐེབས་ཡས་ཀྱི་གནད་དོན་ག་རེ་རོ་བྱས་ན་དེ་དེབ་འདི་ནང་ལོགས་ལ་ད་ཡོད་དུས་ཨ་ནི་ང་ཚོའི་གི་དཔེ་ཀློག་གསན་གཟིགས་གནང་མཁན་ཚོ་ལ་ཨ་ནི་བསྟན་སྐྱོང་ལགས་ཀྱིས་འདི་དུམ་མཚམས་ཐུང་ཐུང་ཅིག་གི་ཀློག་ན་འགྲིག་ཡོད་ན། ངས་ད་ལྟ་འདི་མོ་རང་ད་ལྟ་འདི་སེམས་སྐྱོ་འགྲོ་ཅིག་ཡོད་རེད། ད་ལྟ་མོ་སྐབས་དེ་དུས་ད་ཏཱ་ལི་བན་སླེབས་ཚར་བའི་རྗེས་ལ་སློབ་གྲྭ་མོ་རང་གི་སློབ་གྲྭ་འདི་སྒོ་བརྒྱབ་པའི་སྐབས་སུ་ནི་སློབ་གྲྭའི་གི་ཞོགས་ཚོགས་མཐའ་མ་དང་ང་ཚོ་ཨེ་སེམ་བི་ལི་ཟེར་གི་རེད། ཨེ་སེམ་བི་ལི་མཐའ་མ་གི་ཚོགས་པའི་དུས་ཚོད་ཅིག་སྐོར་ལ་མོས་ཅིག་བྲིས་བཞག་དེ་མ་ཅིག་ཀློག་ཡིན་ན་སྙན་པོ་རུ་སྙན་པོ་བཟོ་བར་ད་དེ་སེམས་སྐྱོ་བོ་རུ་ཞིག་ངས་མཐོང་སོང་། འདི་མན་ཅིག་མ་ཀློག་ཡིན་འདི་འདྲ་ཞེས་བྱ། ང་ཚོས་མཐའ་མའི་ཞོགས་ཚོགས་དེ་དམིགས་བསལ་ཅན་ཞིག་ཚོགས་པ་ཡིན། འོན་ཀྱང་ང་ཚོའི་སྟེང་དུ་ཐད་འཕུར་གནམ་གྲུའི་སྐད་ཆེ་བས་ང་ཚོའི་སྐད་གོ་མི་ཐུབ། དེ་ནས་སློབ་གྲྭའི་ཅོང་བརྡ་མཐའ་མ་དེ་བསྒྲགས་པ་དང་། རྒན་མོར་ཡམ་ལགས་ཀྱིས་དགུན་ཁའི་གུང་གསེང་འགོ་བཙུགས་པའི་གསལ་བསྒྲགས་གནང་། འོན་ཀྱང་ནམ་རྒྱུན་དང་མ་འདྲ་བར་ལོ་དེར་སློབ་ཐུན་རྗེས་མ་འགོ་བཙུགས་པའི་ཟླ་ཚེས་གསལ་བསྒྲགས་གནང་མ་སོང་། དེ་ལྟར་ན་ཡང་ང་ཚོར་རྒན་ལགས་འགའ་ཤས་ཀྱིས་ནང་ལས་གནང་བྱུང་། དེ་ནས་ངས་བར་ཁྱམས་སུ་གྲོགས་མོ་ཚང་མ་ལ་འཐམས་ཤིང་ཆེ་བསྟོད་ཀྱི་གླེགས་བུ། Honor Board། ལྟ་བཞིན་ངའི་མིང་དེའི་སྟེང་སླར་ཡང་གསལ་བའི་དུས་ཤར་རམ་སྙམ་པའི་རེ་དོགས་མ་བྱས་པར་ལུས། ཡིག་རྒྱུགས་ཕྱི་ཟླ་3པའི་ནང་གཏང་རྒྱུ་ལྷག་ཡོད། འོན་ཀྱང་ད་ནི་ཡིག་རྒྱུགས་ཇི་ལྟར་གཏོང་ཐུབ་བམ། སློབ་སྦྱོང་བྱ་རྒྱུའི་གོ་སྐབས་མ་ཐོབ་ན་ཨང་རིམ་དང་པོ་སོན་པ་དོན་མེད་རེད། ཁྱེད་ཀྱིས་སྨྱུ་གུ་གཞན་གྱིས་འཕྲོག་དུས་ཤེས་ཡོན་སློབ་སྦྱོང་ཟེར་བ་གལ་གནད་ཆེན་པོ་ཡིན་པའི་ངེས་ཤེས་སྐྱེ་ཐུབ། དེ་འདྲ་ཞིག་འདི་སེམས་ལ་ཕོག་པོ་ར་ཞིག་ངས་མཐོང་སོང་། ཨ་ནི་ལགས་སོ། ད་ད་ལྟའི་གི་ཁྱེད་རང་གིས་ཀློག་གནང་པའི་ཚིགས་བཅད་དེ་འདུག་སེ་བལྟས་ཡོད་ན་སྔོན་མ་ང་ཚོ་གི་མཐའ་མའི་གི་སློབ་ཚན་ལས་ཅིག་ཡང་སྒྲུང་ཅིག་ཡོད་འདི་དང་འདྲ་བོ་ར་ཅིག་རེད་དོ། ལགས་སོ། ད་འདི་འདི་ག་ལ་ད་ལྟ་འདི་ཞིག་ག་ནས་ཞུ་བསམ་སོང་། ད་ལྟ་གི་ད་མ་ལ་ལ་རོ་ཆ་མཚོན་པ་ལ་ད་ལྟའི་ཆ་ལ་ཡིན་པ་ཅང་ལོ་26ཙམ་རེད་དོ། དེ་ཡིན་དུས་ད་ལོ་ཆུང་ཆུང་འདི་འདྲའི་ཚེ་ཐོག་ནས་ད་ནོ་བེལ་ཞི་བདེའི་གཟེངས་རྟགས་རག་ཡོད་རེད། ད་ག་ནང་བཞིན་མོ་རང་གི་དེབ་རྩོམ་ཡོད་རེད། དེབ་འདི་འདྲའི་ཞིག་ད་རྩོམ་དགོས་ཡ་གི་དགོས་པ་རྒྱུ་མཚན་རོ་ཅིག་ག་རེ་རོ་ཅིག་ཡིན་ན། ཨ་ནི་ད་ག་ནང་བཞིན་གི་ད་དེབ་འདིའི་ནང་ལོགས་ཀྱི་གཙོ་བོ་རོ་ཅིག་བརྗོད་སྙིང་གཙོ་བོ་ག་རེ་རོ་ཤེས་དགོས་རེད། ད་དེབ་འདི་མོ་རང་གི་དེབ་འདོན་ཡ་གི་དམིགས་ཡུལ་ཟེར་ན་ད་འདི་ངས་བྱས་དུས་ཙམ་པ་ལ་འདི་ལན་རེ་རེད་བསམ་གྱི་འདུག་ལན་འདི་ཡིན་ན་ཕྱོགས་གཅིག་ནས་དྲག་སྤྱོད་པ་ལ་ཁོ་རང་ལ་དེ་མེ་མདའ་གཞུ་མཁན་དང་སྡུག་པོ་བཏང་མཁན་ཤེས་ཡོན་ཐོབ་ཐང་འཕྲོག་མཁན་དྲག་སྤྱོད་པ་ཁོང་ཚོ་ལ་ལན་གཅིག་རེད། ད་ལྟ་དེབ་ཀྱི་མིང་ཁོ་རང་ལྟར་I am Malala ཞེས་སྐབས་དེ་དུས་དྲག་སྤྱོད་པ་གཅིག་གིས་མ་ལ་ལ་ག་བ་ཡོད་ག་བ་འདུག་ཞེས་རྩད་གཅོད་བཏང་ཙམ་པ་ལ་ནི་མི་ཚོས་མ་ལ་ལ་མོ་ཡིན་པ་ཧ་གོ་དུས་ཙམ་པ་ལ་མོ་ལ་མེ་མདའ་བརྒྱབ་བྱས་མོ་ལ་ལན་རྒྱག་ཡའི་གོ་སྐབས་མེད་པ་དེ་སོང་ཙང་ད་མོ་གི་གཅིག་དེ་དྲག་སྤྱོད་པ་ལ་ལན་ཡིན་པའི་རྣམ་པ་རོ་ཞིག་འདུག་ཕྱོགས་གཅིག་ནས་ད་ལྟ་ནི་སྐབས་དེ་དུས་འཛམ་བུ་གླིང་ནང་ལོགས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་དུས་ཙམ་པ་ལ་ད་མོ་གི་ལོ་རྒྱུས་ཆ་ཚང་བ་ཅིག་ཤེས་མཁན་ཞེ་དྲག་མེད་དུས་ཙམ་པ་ལ་མོ་གིས་ད་འཛམ་བུ་གླིང་མི་མང་ལ་མ་ལ་ལ་ཟེར་ན་ང་ཡིན་ཞེས་ངོ་སྤྲོད་ཀྱི་རྣམ་པ་རོ་ཞིག་མཐོང་གི་འདུག་ལགས་སོ། ད་མ་ལ་ལ་རོ་ཆ་མཚོན་པ་ཡིན་ན་ད་མོ་རང་འཚར་ལོངས་བྱུང་སའི་གི་ས་ཁུལ་འདི་ནང་ལོགས་ཡིན་ན་ད་དཔེ་དྲག་གནོན་དང་དེ་འདྲའི་གི་ སྐབས་སུ་ཡོད་པའི་གནས་སྟངས་ཅིག་གི་འོག་ལ་ད་འཚར་ལོངས་བྱུང་གི་འདུག་གནས་སྟངས་དེ་འདྲའི་ཞིག་སྐབས་སུ་མོ་རང་གིས་ད་ག་ལབ་དགོས་རེད། བུད་མེད་ཀྱི་ད་ཤེས་ཡོན་ཐོབ་ཐང་ཡིན་ན་རེད། རང་དབང་ཡིན་ན་དེ་འདྲའི་གི་ཐོག་ལ་ཡང་ལས་འགུལ་ཅིག་སྤེལ་གནང་འདུག་ལས་འགུལ་དང་པོ་འགོ་འཛུགས་ཡ་དེ། དེའི་གི་ཐོག་མར་གྱི་ཀུན་སློང་ཡིན་པ་ཡིན་ན་རེད། བསམ་བློ་དེ་ག་འདྲ་སེ་སླེབས་ཡོད་ན། དེབ་དེ་ནང་ལོགས་ག་འདྲ་སེ་བཀོད་ཡོད་ན་དེ་ཅིག་འདི་ངས་བསམ་ན་འདི་རེད་བསམ་གྱི་འདུག་ཁོ་རང་གི་འཚར་ལོངས་བྱུང་སྟངས་སོགས་ཐོག་མའི་ཤུགས་རྐྱེན་འདྲ་བོ་དེ་མོ་རང་གི་པ་ཕ་དང་དེ་ནང་བཞིན་ནང་མི་རེད་བསམ་གྱི་འདུག་ག་ཟེར་ན་མོ་རང་གི་ནང་མི་དེ་མ་འདྲ་རུ་ཞིག་ཡོད། སྤྱིར་བཏང་ནི་ཁོ་ལི་བྷི་རལ་ཟེར་བ་རང་ཚོ་བསམ་བློ་གུ་ཡངས་པོ་ཡོད་པ་བྱས། དེ་ནང་བཞིན་པ་ཕ་མོ་རང་ཁོ་རང་མོ་རང་པ་ཕ་ཡིན་ནའི་ཅིག་སྐབས་དེ་དུས་བུད་མེད་ཐོབ་ཐང་དང་དེ་ནང་བཞིན་བུ་མོ་ལ་ཤེས་ཡོན་ཐོབ་སྤྲད་ཡ་དང་དེ་ཚོ་ཐོག་ལ་འགན་ཆེན་པོ་བཞེས་བྱས། མོ་རང་པ་ཕ་གི་སློབ་གྲྭ་འདི་འདྲའི་ཁ་ཤས་ཤིག་ཡོད་རེད། ད་ལྟ་བུད་མེད་རང་ལ་དམིགས་བྱས་དང་ནི་བུ་དང་བུ་མོ་ཆ་ཚང་ལ་ཡ་སློབ་གྲྭ་རྒྱག་ཡ་དང་སློབ་གྲྭ་ཤེས་ཡོན་ཐོབ་ཐང་སྤྲད་ཡ་གི་ཅིག་ལས་འགུལ་རབ་དང་རིམ་པ་སྤེལ་བཞིན་པའི་སྐབས་ཡིན་དུས་ཙམ་པ་ལ་ཕ་མའི་གི་ཤུགས་རྐྱེན་ཆེན་པོ་ཡོད་པ་གཅིག་བྱས། གཉིས་ནས་མོ་རང་ལ་སྐབས་དེ་དུས་ནི་ཕྱི་གི་ཤེས་ཡོན་ཟེར་དགོས་ར། ང་ཚོ་མོ་ཌར་ནི་ཛམ་མོ་ཌརན་གྱི་དུས་ད་ལྟ་བ་དེ་འདྲ་ད་ལྟ་བ་དང་བསམ་བློ་དང་ཤེས་ཡོན་དང་ད་ནང་བཞིན་ཚུལ་གྱི་ཁོ་རང་མོ་རང་སློབ་སྦྱོང་བྱེད་ཡ་གོ་སྐབས་རག་དུས་ཙམ་པ་ལ་ཨ་ནི་རང་བཞིན་གྱི་དེ་ཕྱི་འཛམ་བུ་གླིང་ལ་དེ་འདྲའི་གི་ཐོབ་ཐང་ཅིག་ཡོད་པ་ཅིག་ལ་སོ་སོ་བསྡད་ས་དེ་ལ་དེ་གས་མེད་དུས་རང་བཞིན་གྱི་དེ་ཤུགས་རྐྱེན་ལས་ཀྱི་ཁྱད་པར་ཅིག་ཕྱིན་ཡོད་རེད་བསམ་གྱི་འདུག་ངས། ལགས་སོ། ད་བསྟན་སྐྱོང་ལགས་ད་ལྟ་རང་གསུངས་གནང་སོང་། ད་མོ་རང་རང་ཅིག་འཚར་ལོངས་བྱུང་ས་འདྲ་བོ་ད་དེ་ཡིན་པ་ད་ཏཱ་ལི་བན་གྱི་དྲག་སྤྱོད་ཀྱི་བརྒྱུད་རིམ་གྱི་དེའི་ཁྲོད་ལ་ད་དཀའ་ངལ་མང་པོ་ཞིག་རབ་དང་རིམ་པ་མང་པོ་ཞིག་འཕྲད་ཡོད་རེད་བ། དེ་ཡིན་དུས་ད་མོ་རང་གི་འཚར་ལོངས་བྱུང་ས་དེ་དེ་འདྲས་ཞིག་འཚར་ལོངས་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་ང་ཚོའི་བོད་ལ་ཆ་མཚོན་གཞོན་སྐྱེས་མང་པོ་ཞིག་རྒྱ་མིའི་གི་དྲག་སྤྱོད་འོག་ལ་དེ་འདྲས་ཞིག་འཚར་ལོངས་བྱུང་བ་དེ་འདྲས་ཡོད་རེད། དེ་གསུངས་དུས་ཁྱེད་རང་གིས་དེ་གཉིས་བར་ལ་ནི་འདྲ་བའི་ཆ་རོ་ཅིག་ཁ་ཅིག་གཟིགས་འདུག་འདྲ་བའི་ཆ་ལ་སྤྱིར་བཏང་ནི་ང་ཚོ་དྲག་གནོན་གྱི་འོག་ལ་གནས་དགོས་ཡ་གི་དཀའ་ངལ་འདི་ད་གཅིག་པ་རེད་བ། ཡིན་ནའི་སྐབས་དེ་དུས་ད་སྐབས་དེ་དུས་སོགས་ར་ང་ཚོའི་འཐབ་རྩོད་དང་ཁོང་ཚོའི་འཐབ་རྩོད་བྱས་ན་ཏོག་ཙམ་རྣམ་པ་དང་འཐབ་རྩོད་བྱེད་ས་འདི་ཏོག་ཙམ་མ་འདྲ་རེད་བསམ་གྱི་འདུག་ང་ཚོའི་གི་ད་ཁོང་ཚོའི་ད་ལྟ་མོ་རང་གི་འཐབ་རྩོད་འདི་ན་གཙོ་བོ་དེ་བྱིས་པའི་ཤེས་ཡོན་ཐོབ་ཐང་དམིགས་བསལ་བུད་མེད་ཀྱི་ཤེས་ཡོན་ཐོབ་ཐང་ཐོག་ལ་འཐབ་རྩོད་གནང་མཁན་ཅིག་ཡིན་དུས། འདི་རེད། ང་ཚོའི་གི་ད་ལྟ་འཐབ་རྩོད་ལ་ཆ་བཞག་པ་ན་ང་ཚོའི་འཐབ་རྩོད་འདི་ལ་ཆབ་སྲིད་ཀྱི་འཐབ་རྩོད་ཅིག་རེད། གཅིག་ནས་ང་ཚོ་རིག་གཞུང་རྒྱུན་གནས་ཟེར་ཡ་གི་རྒྱུན་གནས་ཀྱི་འཐབ་རྩོད་ཅིག་ཡིན་དུས་ཙམ་པ་ལ་འཐབ་རྩོད་ཀྱི་རྣམ་པ་ཏོག་ཙམ་མ་འདྲ་མ་གཏོགས་གཞན་པ་གཅིག་པ་ཡིན་པ་རེད་མཐོང་གི་འདུག་ནི་དམིགས་བསལ་ང་ཚོའི་གི་ད་འཐབ་རྩོད་བྱ་བའི་སྐབས་ལ་མོའི་གི་འཐབ་རྩོད་བྱེད་སྟངས་འདི་མོའི་གི་ད་ལྟ་ང་ཚོའི་བལྟས་པ་ཡིན་ན་སག་སེ་སི་ཅིག་ལབ་དགོས་རེད། ད་ང་ཚོ་གྲུབ་འབྲས་སོན་པའི་ལབ་དགོས་རེད། འཐབ་རྩོད་ཅིག་མཐོང་དུས་ཙམ་པ་ང་ཚོས་འདི་ནས་ལེགས་ཆ་བླང་དགོས་ཡ་མང་པོ་ཡོད་རེད་བསམ་གྱི་འདུག་དཔེ་བཞག་ན་ང་ཚོའི་གི་འཐབ་རྩོད་ཆབ་སྲིད་འཐབ་རྩོད་དང་ང་ཚོ་རྒྱ་ནག་གཞུང་མཉམ་དུ་སྐད་ཆ་བཤད་ནས་ང་ཚོའི་འཐབ་རྩོད་དེ་སེལ་དགོས་རེད། མཉམ་དུ་ང་ཚོ་རིག་གཞུང་རྒྱུན་འཛིན་བྱེད་ཡ་གི་འཐབ་རྩོད་ཅིག་ང་ཚོ་ལ་ཡོད་དུས་ཙམ་པ་ལ་འདི་གས་འདི་ཡིན་ན། ང་ཚོའི་རྒྱ་མི་ཙམ་མ་ཡིན་པ་བྱས་དེང་སང་གི་ད་མོ་ཌར་ནི་ཛམ་ལབ་དགོས་ར། དེང་སང་དེང་ད་ནུབ་ཕྱོགས་པའི་གི་བསམ་བློ་དང་འདི་གཞི་བཟུང་སྤེལ་བའི་ད་ལྟ་ཡང་ཅིག་ག་ལབ་དགོས་རེད། ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་དུས་ཙམ་པ་ལ་འདི་ལ་ཡང་ང་ཚོ་འདི་ད་ནོ་ག་རེ་ཟེར་ང་ཚོ་བོད་པ་གཅིག་པོ་མ་རེད་བསམ་གྱི་འདུག་རིག་གཞུང་ད་གནའ་བོའི་རིག་གཞུང་མང་ཆེ་ལ་འདི་གི་མོ་ཌར་ནི་ཛམ་ཟེར་དགོས་ར། དེང་རབས་རིང་ལུགས་པའི་ཤུགས་རྐྱེན་དེ་ཆེན་པོ་ཡོད་དུས་ཙམ་པ་ང་ཚོས་འདི་ལ་ཡང་ན་འཐབ་རྩོད་བྱེད་དགོས་ཅིག་ཡིན་དུས་ཙམ་པ་ལ་སྤྱིར་བཏང་གི་ཆ་ནས་ང་ཚོ་འདྲ་བའི་ཆ་ཡོད་པ་ཅིག་ལ་ཡང་རྣམ་པ་ཏོག་ཙམ་མ་འདྲ་རོ་ཅིག་རེད་ཤག་བསམ་གྱི་འདུག་ངས། ལགས་སེ། ད་བསྟན་སྐྱོང་ལགས་ཀྱིས་དེབ་འདིའི་ནང་ལོགས་དུ་མ་ཞིག་བལྟས་ཡོང་དུས། ལེའུ་འདྲ་བོ་ཅིག་ལྔ་འདྲ་བོ་ཅིག་ལ་ཚན་པ་དབྱེ་ཤག་བསམ་སོང་། དེ་ཡིན་དུས་ལེའུ་གསུམ་པ་འདིའི་ནང་ལོགས་ལ་དུ་བལྟས་དུས་ལེའུ་གསུམ་པའི་གི་ད་འགོ་བརྗོད་འདྲ་བོ་དང་། བུ་མོ་གསུམ་དང་མེ་མདའ་གསུམ་འདྲ་བོ་ཅིག་བཀོད་གནང་ཤག་ད་དེ་གི་ག་རེ་རོ་ཅིག་ཟེར་དགོས་རེད། དེ་གི་ད་འདིའི་ནང་ལོགས་གནད་དོན་ཅིག་ད་ཡོད་ཡོད་ར། དེ་ཐུང་ཐུང་ཅིག་ཨ་ནི་ང་ཚོ་ཅིག་གསུང་རོགས་གནང་ཞེས། ད་འདིའི་ནང་ལ་ད་ལྟ་མོ་རང་གི་འདིའི་ནང་ལ་ལེ་ཚན་ཕལ་ཆེར་ལྔ་བྱས། འདིའི་ནང་ལ་ད་ནང་གསེས་ལེ་ཚན་ཁ་ཤས་མང་པོ་ཡོད་རེད། འདི་ནང་ད་བུ་མོ་གསུམ་དང་མདེའུ་གསུམ་ལབ་ཡ་འདི་གཙོ་བོ་འདི་མོ་རང་གི་གྲོགས་མོ་འདིའི་དོན་རྐྱེན་འདི་གསལ་སྟོན་བྱེད་དགོས་རེད། ང་ཚོ་མོ་རང་ནང་ནས་ལོག་པའི་སྐབས་ལ་ནི་ཅིག་སློབ་གྲྭའི་གི་རླངས་འཁོར་ནང་ལོགས་ལ་ནི་དྲག་སྤྱོད་པ་འཛུལ་སླེབས་བྱས། ཨ་ནི་ཁོ་རང་མེ་མདའ་ཁ་ཐུག་བརྒྱབ་བྱས་མོ་རང་ལ་རྨས་སྐྱོན་ཚབས་ཆེན་པོ་ཕོག་པ་མ་ཟད། མོ་རང་གི་གྲོགས་མོ་གཉིས་བྱས་ད་ལྟ་མདེའུ་གསུམ་གྱིས་ད་བུ་མོ་གསུམ་ལ་ཡང་རྨས་སྐྱོན་བཏང་བའི་འདི་གི་དོན་རྐྱེན་འདྲ་ཅིག་གསལ་སྟོན་བྱེད་དགོས་རེད་བསམ་གྱི་འདུག་ལགས་སེ། ད་བསྟན་སྐྱོང་ལགས་ལ་ཆ་མཚོན་པ་ཡིན་ན་ད་དེབ་འདིའི་ནང་ལོགས་བོད་བསྒྱུར་གནང་ཡོད་རེད། དེ་ཡིན་དུས་དེའི་དེབ་དེ་ཞིབ་ཚགས་པོ་ཅིག་ལྟ་ཀློག་བྱས་ཡོད་རེད། དེ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ང་ཚོ་བོད་པའི་གཞོན་སྐྱེས་ཚོས་ཀྱི་ཡང་དེབ་འདི་ཀློག་དགོས་ཡ་གལ་ཆེ་ལོས་མཐོང་གི་ཡོད་ན། ད་ག་ནང་བཞིན་གྱི་ཡང་དེབ་འདི་ནས་ཡང་བླང་བྱ་ལེན་དགོས་ཡ་དེ་ཡང་ག་རེ་ག་རེ་ཅིག་གཟིགས་ཡོད་ན། ང་རང་གིས་མར་ལྟ་དུས་ཙམ་པ་ལ་འདི་ནི་དོན་ཚན་གཉིས་རེ་ཞིག་མཐོང་གི་འདུག་ང་ཚོས་ད་ང་ཚོས་ཀློག་པ་ཡིན་ན་གཅིག་དེ་ང་ཚོ་ཨིན་སི་པི་རེ་ཤན་ལབ་དགོས་རེད་བ། ང་ཚོ་སེམས་འགུལ་ཐེབས་ཡ་ཅིག་མོ་རང་གི་ལོ་རྒྱུས་རེད་ན་མོ་རང་དཀའ་ངལ་མྱངས་སྟངས་དང་འཐབ་རྩོད་བྱེད་སྟངས་དེ་ནི་ང་ཚོ་སེམས་འགུལ་ཐེབས་ཡ་ཅིག་གི་རྒྱུ་ཅིག་འདུག་བྱས་ཙང་འདི་ཀློག་གལ་གལ་ཆེན་པོ་རེ་ཞིག་མཐོང་གི་ཡོད། གཉིས་ནས་ད་ལྟ་མོ་གི་འཐབ་རྩོད་བྱེད་སྟངས་དེ་ཡིན་ན་གྲུབ་འབྲས་ཐོན་པའི་དུས་མོ་གི་འཐབ་རྩོད་བྱེད་སྟངས་དེ་མ་འདྲ་ཡ་ག་ལབ་དགོས་རེད། དེང་སང་གི་ད་འཛམ་བུ་གླིང་འགྲོས་དང་མོ་གི་ད་ མོ་རང་གཅིག་པོ་གལ་སྲིད་སོ་ཝཊ་ནང་ལོགས་ལ་དཀའ་ལས་བརྒྱབ་ནས་གཅིག་སྐད་ལོག་རུ་བརྒྱབ་བྱས་བསྡད་པ་ཡིན་ན། ད་ལྟའི་ཆ་ལ་མོ་གཅིག་བྱས་ན་ཚེ་སྲོག་ཤོར་བྱས་ད་ལྟའི་ཆ་ལ་གནད་དོན་འདི་འདི་འདྲའི་ཆེན་པོ་ཆགས་མེད་སྲིད་ཀྱི་རེད། ཡིན་པ་ཡིན་ན་མོ་རང་གིས་སོ་ཝཊ་ནང་ལོགས་ལ་དཀའ་ལས་འབད་བརྩོན་བྱས་པ་ཙམ་མ་ཡིན་པར། ལས་འགུལ་སྤེལ་བ་ཙམ་མ་ཡིན་པར། འདི་འཛམ་བུ་གླིང་ལ་ཡང་ང་ཚོའི་གི་གསར་ཁང་ཁག་ལ་འབྲེལ་བ་ཤུགས་ཆེན་པོ་བྱས། ད་ནང་བཞིན་མོ་རང་ངོས་ནས་ཡིན་ན་ཡང་སྤྱི་ཚོགས་ནང་ཁོ་རང་ཚོ་དཀའ་ངལ་བྱུང་བསྡད་པ་དེ་གི་བི་ལོག་འདྲ་བོ་ལ་རྩོམ་བྲིས་བྱས་འཛམ་བུ་གླིང་གི་ཅིག་དྲ་རྒྱ་ཁག་ལ་སྤེལ་ཡ་རེད། ད་ནང་བཞིན་གསར་འགོད་པ་མང་པོ་ཅིག་ད་ལ་དོ་སྣང་བྱེད་དུས་ཙམ་པ་ལ་རང་བཞིན་གྱིས་འདི་ཡི་གནས་སྟངས་འདི་འཛམ་བུ་གླིང་ལ་ཡོངས་གྲགས་ཆགས་ནས་འཛམ་བུ་གླིང་མི་མང་པོ་ཅིག་གིས་རྒྱབ་སྐྱོར། ཆབ་སྲིད་མི་སྣ་རེད། ད་ནང་བཞིན་ང་ཚོ་སེ་ལི་བྷི་རི་ཊི་དེ་འདྲའི་མང་པོ་ཅིག་གིས་རྒྱབ་སྐྱོར་བྱེད་དུས་ཙམ་པ་ལ་འདི་རང་བཞིན་གྱིས་འཛམ་བུ་གླིང་མི་མང་ལ་ཡ་ public opinion shape ལབ་དགོས་ར། ད་ང་ཚོ་འཛམ་བུ་གླིང་བསམ་ཚུལ་འགྱུར་བ་བཏང་ཡ་ལ་ནུས་པ་དཔེ་ཆེན་པོ་ཐོན་ཡོད་རེད་བསམ་གྱི་འདུག་བྱས་ཙང་ང་ཚོའི་ངོས་ནས་ན་ཡང་མོ་ནང་བཞིན་ང་ཚོས་ལས་འགུལ་སྤེལ་བའི་སྐབས་སུ། ང་རང་ཚོ་གཅིག་པུ་འདི་ལས་འགུལ་སྤེལ་བ་སེམས་པ་རྣམ་དག་གིས་ལས་འགུལ་སྤེལ་བ་ཡིན་ན་ཡང་ཐབས་མ་ཤེས་པ་ཡིན་ན་ཡང་མང་པོ་ཅིག་ང་ཚོ་ལས་འགུལ་འདི་ནུས་པ་ཐོན་པ་ཡོང་མི་འདུག་བྱས་ཙང་ང་ཚོས་ཀྱི་མོའི་ནས་དཔེ་བླངས་བྱས་གང་ལྟར་ལས་འགུལ་སྤེལ་བ་མ་ཟད་ཕྱི་འཛམ་བུ་གླིང་ལ་སྙོབ་ཡས་ཅིག་ང་ཚོ་དམིགས་བསལ་གྱི་གསར་འགོད་པ་དང་གསར་ཁང་དང་འདི་ཚོ་ཡིན་ན་དམིགས་བསལ་ང་འཛམ་བུ་གླིང་གི་གསར་ཁང་ཆེ་ཁག་འདི་ཚོ་ལ་ཡང་འབྲེལ་བ་བྱས་རྗེས་གནས་ཚུལ་ཕར་ཞུ་གཏུག་བྱེད་ཡ་དང་གནས་ཚུལ་ཕར་མཁོ་སྤྲོད་གནང་ཡ་དེ་འདི་ཚོ་ཐོག་ལ་ང་ཚོ་ཞུ་ན་དོ་སྣང་ཆེན་པོ་བྱེད་དགོས་ཡ་ཅིག་ང་ཚོ་དཔེ་བླང་དགོས་ཡ་ཡོད་རེད་བསམ་གྱི་འདུག་དེ་ཙམ་མ་ཟད་དེ་འདྲའི་དུས་ཚོད་ཡིན་པ་ན་ང་ཚོའི་གི་དུས་ཚོད་དེ་ཌི་ཇི་ཊལ་གི་ཝརལ་ཌི་ལབ་དགོས་ར། ང་ཚོ་གཅིག་གི་འཛམ་བུ་གླིང་གང་ཙག་ཅིག་ང་ཚོ་ཝར་ཅུ་ཨལ་རི་ཡ་ལི་ཊི་ལབ་དགོས་རེད། གཅིག་གི་དྲ་རྒྱའི་སྒང་ནས་ཅིག་ཨོན་ལའིན་ཆགས་ཡོད་དུས་ཙམ་པ་ལ་ང་ཚོའི་གི་འདི་ལ་ང་ཚོས་སྣང་མེད་བཏང་ཡ་ཡོད་མ་རེད་བསམ་གྱི་འདུག་གང་ཟེར་ན་འདི་ནང་ལོགས་ལ་གང་བྱུང་པ་འདི་མང་པོ་ཅིག་ང་ཚོའི་མི་ཚེ་ནང་ལོགས་ཕན་གནོད་འདྲེན་གྱི་ཡོད་དུས། ང་ཚོས་འདི་ཚོ་ལ་དོ་སྣང་བྱས་ནས་ལས་འགུལ་ག་རེ་སྤེལ་བ་ཡིན་ན་འདི་ཚོ་ཐོག་ལ་ཕར་རྒྱ་ཁྱབ་ལ་འཛམ་བུ་གླིང་མི་མང་གི་གོ་རྟོགས་ཡོང་ཡའི་ཆེད་དུ་ང་ཚོས་གི་རྒྱ་ཆེན་པོ་འདི་ཚོ་ཐོག་ལ་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ད་བསྟན་སྐྱོང་ལགས་ཀྱིས་དུས་ཚོད་ཞིག་བཏོན་གནང་བྱས་དེ་ཕེབས་པར་ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།